ངས་མོག་མོག་ངས་མོག་མོག་ག་པར་སྦས་པ་ཀྱེ། ཁྱོད་ར་ཟས་པས། नकली खिला लाई मैं नकली। ཁོས་ག་རེ་ཟེར་འདུག་ཁོ་ནག་རི་ཟེར་འདུག་ནག་རི་ཨེ། ང་ནག་རི་ཟེར་བ་རེད། རྒྱ་མི་དེས་ང་ནག་རི་ཟེར་བ་རེད། ནག་རི་ཟེར་ནི་ཟེར་ད་ང་ཁ་ཅིག་རེད། ཉོ་ཀྱེ། ཁྱོད་ལམ་ཉེན་ཡིན་པས། नकली खिला लाई मैं སྐྱག་པ་ཤོ། ཨ་ཁྱོད་དངོས་གནས་ཤི་ཉེ་འདུག་ད་ཨ་ཀྱེ། ཨ་ཕའི་རོ། ངའི་རྨོ་ལགས་ཀྱིས་བཟོས་པའི་མོག་མོག་ཞིམ་ཁྱོད་བསྟན་ཏོ་ཉེ་ཀྱེ། ཉོ། ཨ་ས་སྡུག་ག་མ་རེད། ཁོ་གཉིས་ད་ག་རྩེད་མོ་རྩེ་གི་རེད། ཉོ་ཀྱེ་ལམ་ཉེན་ཡིན་པས། लाई मैं। ཨོའི་ཨ་ནེ་ལགས་ཕེབས། ཨོ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ང་སྐད་བཏང་བའི་རྒྱུ་མཚན་གང་ཡིན་ན། བཀྲ་ཤིས་བདེ་ལེགས་ཨ་ནེ་ལགས། ཁྱེད་རང་ཕེབས་པའི་ཐུགས་རྗེ་གནང་། ལྟས་ངན་དེ་ང་ཚོ་མོག་མོག་ག་པར་སྦས་ལབ་ར་བྱེད་མི་འདུག་ཨོ་ཙི་དངོས་གནས་རེད་པས། ཨ་ནེ་ང་ཁ་ཅིན་ལའོ་ལེ། ནག་ལི་དེ་ང་ཐང་ཅིན་ནི་རྡུང་དེས། སྡུག་ཅག་ཧ། ཨོ་ཙི་ཁྱོད་ཨོ་ཙི་ལག་པ་རྒྱག་དོ་ཡག་པོ་མ་རེད་ད། མི་ལ་སྡུག་ག་ཁྱོན་ནས་བྱེད་རྒྱུ་མེད་ད། ག་རེ། མ་རེད་ཨ་ནེ་ལགས། ཁོ་ང་ཚོ་འུ་ཐུག་བྱུང་། དངོས་གནས་དཀའ་ལས་བྱུང་ང་ཨ་ནེ་ལགས། འུ་ཐུག་ནས་ཞུ་རྒྱུ་ཡོད་མ་རེད། ལགས། ཞུ་རྒྱུ་ཡོད་མ་རེད། ངས་ཁོ་ཡང་མགྱོགས་ཞུ། ཝེ། གུས་ཞབས་དེ་བྱེད་ལ། ཡ་ཡ། ཨིན་དེ་ཡིན་ན་ཨ་ནེ་ལགས། ཁོ་འཇམ་པོའི་ཐོག་ནས་ང་ཚོའི་མོག་མོག་མ་སྤྲད་པ་ཞིག་ན་ཁོ་བསད་ཡིན་གསུང་རོགས་གནང་། གལ་སྲིད་ཨེ་འདྲ་ཡིན་ན་རང་ཁོ་ཚོ་དྲང་པོ་བཤད་ན་ཡག་པོ་འདུག་ཨ། དྲང་པོ། ག་རེ་དྲང་པོ། ང་རྒྱ་མི་ཡིན། འདི་ང་ཚོ་ལུང་པའི་ལུགས་སྲོལ་མ་རེད། ཧའོ་ཤེ། ཡང་ག་རེ་ཟ། ཁོས་ཟེར་ལ་ཁོ་རྒྱ་མི་ཡིན། དྲང་པོ་ཁྱོན་ནས་བཤད་ཀྱི་མེད། ཨ་ནི་ང་ཁམས་པ་ཡིན། བྱས་ན་ངས་ཁོ་བསད་བཞག་ཨ་རོ། བསམ་བློ་ཡག་པོ་བཏང་ཨ། ཁམས་པའི་ནང་པ་རེད་ད། ཡ་ཡ་ངས་བསད་མི་ཡོང་། ངས་ཁོ་ཅོ་ཅོ། ཨ་ཅག་འོ་མ། རྨོ་ལགས། ངས་ཁོང་ཚོ་གང་ག་མོག་མོག་བཟོ་རྡོག་རྡོག་རིལ་རིལ་ཡག་པོ་བཟོས་ཁོ་བྱས། ད་རང་དྲང་པོ་བཤད་ན་ཡག་པོ་འདུག་ཨ། གཞན་རང་གི་ནང་མི་ལ་སྲོག་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ཨ། ཡ་ཡ་ངས་མོག་མོག་ག་པར་བཞག་དངོས་གནས་ལབ་དགོས། ངས་དགོང་དག་མོག་མོག་རྐུ་མ་བརྒྱབ་ནས་མིག་ཆུང་ལ་སྤྲད་ཡིན། འུ་ཙི་ཞེད་སྣང་ལ། མིག་ཆུང་ལབ་ན་ཁོ་ཨེ། ད་དེ་དངོས་གནས་ཡག་པོ་མ་རེད་ད། དེ་དཔེ་མ་སྲིད་པའི་སྡུག་ཅག་ཅིག་རེད། ག་རེ། ང་ཤ་མ་ཟ་ནས་ལོ་གཉིས་ལས་མང་ཕྱིན་སོང་ད། གྲོགས་པོ། རང་གིས་འདི་ཕྱིར་བསམ་མ་བྱུང་ཨ། ཧ། གྲོགས་པོ་དེ་འདྲའི་འདུག་ཨ། ཨ་ནེ་ཁྱོད་རང་ཁ་བཙུམ། ཧ། ངས་ཁྱེད་ཚང་མ་གོ་ཐོས་ཡིན། མོག་མོག་ང་ཚ་ལི་ཡོད། གོ་ཚེ། ཨོ། ཁོས་ཁྱོད་ཚོའི་མགོ་སྐོར་ཡོད་ད། གཏོར་ན་ཡག་པོ་མེད་ན། ཨོ། དེ་ལས་དཀའ་ཞིག་ལ་ཐུགས་རྗེ་གནང་། ད་ཁྱོད་མྱངས་སྐྱེ། ད་ངས་ཁྱོད་གར་བྱས་དོ་ཤྟེ། གོ་ཚེ། ཤུགས་ཆུང་། ཤུགས་ཆེ་ཞུ་ནུ་དོ་ཤེས་ཁོ་ཕིང་མ་རེད། ད་ཁྱོད་མྱངས། མེ་མདའ། མེ་མདའ་ཁྱོད་ད་རྒྱོབས། ཡ། འོ་ཡ། ཉོ་ཡེ། ད་ཁྱོད་ཤི་ཡ་རེད་དོ། བཤད་ཐུབ་ན་ཤོད། ཤོད་ད། ང་ཞུ་ནི་འགྲུལ་པས། རེད་སོས་ཤོག་ཀྱེ་སྨྱོན་པ། དེའུ་མི་འདུག་དེའུ་མི་ལོ་ཟེར་ག་ཚ། ཨ་ཁེ་དགོངས་དག་དེའུ་མེད་ན་མི་བསད་ཐུབ་རེད། བསམ་བློ་གཏོང་ད། མོ་ལོན་རྒྱུ། ད་ཁྱོད་རང་ནས་ཕན་ཐོགས་མ་རེད། ཏག་ཏག་ལ་ཁོ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ང་གཅིག་པུ་ཤོར་རོགས་ཤིག་ཤོར་རོགས་ཤིག་ད་མགྱོགས་ཞུ་ད། ད་ལམ་སང་ཞུ་ད་ཚ་དྲོ་འདུག་གཅིག་གཉིས་གསུམ། མོག་མོག་དེ་ངའི་ནག་ལི་ཁོ་གི་ཉལ་ཁྲིའི་འོག་ལ་བཞག་ཡོད། ཉལ་ཁྲིའི་འོག་ལ། ཨོ་ཉལ་ཁྲིའི་འོག་ལ། མགྱོགས་པོ་འགྲོ་མ་ཤེས་གཞན་པ་རུལ་གི་རེད་ད། རེད། མགྱོགས་སུ་འགྲོ། ཡ། ཨ་ནེ་ལགས་མོག་མོག་ཆོ་ག་ཕེབས་ཤོག་ལམ་སང་ཡོང་། Play ball!